འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་གུས་པ་ཕུར་བུ་དོན་གྲུབ་སྒེར་གྱི་ངོས་ནས། གུས་པ་ཕུར་བུ་དོན་གྲུབ་སྒེར་གྱི་ངོས་ནས་ཨ་ནི་ས་གནས་སྦེལ་ཇམ་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ཐོག་མ་དེ་ལ་ཡ་འདི་ཞུ་ཡ་དཔེ་གལ་ཆེན་པོ་འདུག་ད་ལྟའི་གི་ཡུ་ཊུབ་གི་འཕྲིན་ཐུང་ནང་ལོགས་ལ་ཡ་ང་སྒེར་གྱི་བསམ་ཚུལ་བཤད་ཀྱི་ཡོད་རེད། ང་སྒེར་གྱི་བསམ་ཚུལ་ཞུ་ཡ་དེ་ལ་ཡ་ང་སྒེར་ལ་ཐོབ་ཐང་ཡོད་པ་ཅིག་རེད་ཞུ་ཡ་ཡིན། མང་པོ་ཅིག་གིས་ཉ་དང་ཉུང་མ་མཉམ་དུ་ཡར་སྤྲད་བྱས། ཁྱེད་རང་སྦེལ་ཇམ་བོད་ཕྲུག་ཚོགས་པའི་གི་ཚོགས་གཙོ་རེད། ཚོགས་གཙོ་ཡིན་ཁ་ཤས་ཅིག་གིས་ཡང་ཕར་ཚུར་མང་པོ་ཅིག་སྤྲད་ཡོང་གི་འདུག་གཞུང་ཞབས་ལས་བྱེད་ཡིན་པའི་སྐབས་ལ་ཡ་ཨ་ནི་དེ་འདྲས་གང་ཐེ་ཇུས་བྱེད་ཆོག་གི་མ་རེད། གཅིག་བྱས། ཨ་ནི་ཁ་ཤས་ཅིག་གིས་སྤྱི་འཐུས་ཟུར་པ་ག་ས་ལས་བྱེད་ཟུར་པ་ག་ས་ཕྱི་སྤྱི་ཟུར་པ་ཟུར་པ་དེ་ཚོ་དེ་འདྲས་གང་ཇུས་གཏོགས་མ་བྱས་ན་ཡག་གི་རེད་ཟེར་བྱས་བྱས། ཨ་ནི་རྗེས་ཞིབ་འཇུག་ཞེ་པོ་ཅིག་བྱས་ཡིན་དང་བྱས་པ་ཡིན་མདོག་མདོག་བྱས་བྱས། ཇི་ལྟར་ང་ཞིབ་འཇུག་གི་བྱེད་ཤེས་མེད་ད། ང་ཞིབ་འཇུག་བྱེད་ཡག་གནས་རིམ་མེད། ང་ཁ་ཤས་ཞིབ་འཇུག་བྱེད་མཁན་དེ་ཚོས་ཀྱི་འདྲའི་བྱས་བྱས་ཞིབ་འཇུག་བྱེད་འདུག་ཨ། དེ་འདྲའི་ཞིབ་འཇུག་བྱེད་དུས་ཙམ་པ་ལ་ཨ་ནི་ལྟ་མཁན་གྱིས་འདུག་སེ་ལྟ་དགོས་རེད། ཞིབ་འཇུག་བྱེད་མཁན་གྱིས་དེ་འདྲའི་ཞིབ་འཇུག་བྱས་ལྟ་མཁན་གྱིས་མིག་གཉིས་ལྟ་དགོས་རེད་བ། མཐོང་དགོས་རེད། བྱས་ཙང་ཨ་ནི་ཅིག་ལས་ཐོག་ཡིན་པའི་སྒང་ལ་ཡ་ཅིག་ཨ་འདྲས་བཤད་ན་འགྲིག་གི་མ་རེད་ཟེར། ད་ངའི་ངོས་ནས་ཞུས་པ་འདི་ངས་དྲང་པོ་དྲང་བཞག་ཡིན་ཟེར་ངས་ཞུས་མེད། ངས་ཕྱོགས་གསུམ་ལ་ཅིག་བཤད་ཀྱི་ཡོད་ཟེར་གས་ཞུ་མེད་ད་རེད། རེད་བ། ལྟ་མཁན་སོ་སོའི་ངོས་ནས་དཔྱད་པ་བྱེད་ཡ་རེད། གཟིགས་མཁན་སོ་སོའི་ངོས་ནས་དཔྱད་པ་བྱེད་ཡ་རེད། དེང་སང་འཛམ་བུ་གླིང་སྒང་ལ་ཡ་ཁ་ཧམ་པ་ཆེ་ལོས་ཀྱི་ཐོག་ནས་ངས་བཤད་པ་དེ་བདེན་པ་ཡིན། ཁོས་བཤད་པ་དེ་རྫུན་མ་རེད་ཟེར་བྱས་དེ་འདྲས་བྱེད་མང་པོ་ཅིག་འགྲོ་གི་འདུག་བ། འོ་དེ་འདྲས་ཞིག་རེད་ཤག་བྱས་ཙང་ད་ང་སྒེར་གྱི་བསམ་ཚུལ་ཞུ་གི་ཡོད་རེད། བོད་རིགས་ཚོགས་པའི་གི་བྱེད་སྒོ་རྣམ་གཞག་གི་ཐོག་ནས་མར་བཀའ་མོལ་ཞུ་དགོས་ཀྱི་ཡོད་ན། བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་ཚོ་ལ་བཀའ་གྲོས་ཞུས། རྒྱུན་ལས་རྣམ་པ་ཚོའི་གི་དགག་བྱ་མེད་པ་དང་རྒྱབ་སྐྱོར་ཡོད་པའི་གནས་ཚུལ་ཆགས་སོང་ན། མང་མོས་ཀྱི་ཆགས་ཡོད་ན་འདི་མར་སྙན་སྒྲོན་ཞུ་ཡ་དེ་ང་རང་སྒེར་གྱི་རེད། ངའི་སྒེར་གྱི་ལས་འགན་རེད། འདི་སྤྱི་པའི་ཆེད་དུ་ཞུ་ཡ་དེ་རེད། དེ་རིང་འདི་ང་རང་སྒེར་གྱི་རེད་མ་གཏོགས་བོད་རིགས་ཚོགས་པ་དང་འབྲེལ་བ་ཡོད་མ་རེད་ཅེས་ཉ་ཉུང་མཉམ་བསྲེས་མ་བྱེད་རོགས་ཅེས་ཞུ་ཡ་གཅིག་དེ་ཡིན། ཨ་ནི་ཁ་ཤས་ཁ་ཤས་ཤིག་གིས་ཁྱོད་འདི་འདྲའི་སྒང་ལ་ཡ་འཛོམས་ཅེས་ཨེ་འདྲ་བཤད་ཆོག་མ་ཡོང་འདྲ་པོ་ཅིག་བྱེད་ཀྱི་འདུག་ད་དེ་བཤད་ཆོག་མ་ཡོང་ཟེར་ཡ་ཡོད་མ་རེད། ངའི་ངོས་ནས་ང་རས་ག་རེ་མཐོང་བ་དེ་ང་རས་ག་རེ་བསམ་པ་དེ་ངས་མར་ཞུ་གི་ཡོད། ག་རེ་ཟེར་ན། ང་ལ་ཡ་དེབ་ལྗང་ཁུ་རང་ཆས་སུ་ཡོད་པའི་ངའི་འགྲོ་བ་མིའི་ཐོབ་ཐང་སྨྲ་བརྗོད་རང་དབང་ཞུ་གི་ཡོད། རྐང་བཙུགས་ནས་མི་གཅིག་ལ་ཕོག་ཡ་དང་གནོད་ཡ་ཆེད་དུ་ཞུ་གི་མེད། འདི་ཡིན། ང་རང་ངོས་ནས་ག་རེ་མཐོང་གི་འདུག་འོ་འདི་ནོར་ཤག་བསམ་པ་མཐོང་སོང་ན་ངས་འདི་ཞུ་གི་རེད། འདི་འགྲིག་ཤག་བསམ་པ་མཐོང་ན་ངས་འདི་ཞུ་ཆོག་གི་རེད་བ། འོ་འདི་རེད། བྱས་ཙང་འདི་ལ་ཡ་ཅིག་ངས་ཕྱོགས་སུ་ལྷུང་བའི་སྐད་ཆ་ག་གེ་ཞུ་དགོས་ཡ་གེ་མེད། ད་ད་རིང་འདི་ལ་ཡ་ད་མི་དེ་ཚོས་མང་པོ་ཅིག་གིས་ཅི་བཤད་འདུག་གཅིག་གིས་ཅི་བཤད་འདུག་ཟེར་བ། འོ་ཁོ་སྤེན་པ་ཚེ་རིང་གི་སྤེན་པ་ཚེ་རིང་ལགས་ཀྱི་རྒྱབ་སྐྱོར་རེད། གཅིག་གིས་ཅི་བཤད་འདུག་པ་ལ་ཡ། འོ་ཁོ་བློ་སེང་ལགས་ཀྱི་རྒྱབ་སྐྱོར་རེད། བློ་སེང་ཞེན་ཁོག་རེད། ད་ང་ནི་ང་ཞེན་ཁོག་བྱེད་ས་ཁོ་གཉིས་གཉིས་ཆ་ལོག་ལ་མི་འདུག་ཅིག་ཞེན་ཁོག་བྱེད་དགོས་བསམ་ན་ལས་བྱེད་སའི་གཞི་སྐོར་མེད་པ་རེད་ཤག་གཉིས་ཆ་ལོག་སྲིད་སྐྱོང་བློ་བཟང་སེང་གེ་ལགས་ནི་ཁམས་མདོ་སྟོད་རེད་ཞེས་བྱས་གསུང་གི་འདུག་ཨ་ནི་འབྱུང་འགྱུར་གྱི་སྲིད་སྐྱོང་ག་ཚད་སྤེན་པ་ཚེ་རིང་ལགས་ནི་མདོ་སྨད་ཨ་མདོ་ནས་རེད་ཞེས་བྱས་གསུངས་སོང་། ད་ང་སུ་ལ་ཞེན་ཁོག་བྱེད་ག་འགྲོ་རེད། རེད་བ། ང་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་ཅིག་གི་ཞེན་ཁོག་བྱེད་བྱས་ཕྱོགས་གཉིས་ཆ་ལོག་གས་ཞུ་དགོས་ཟེར་གས་མེད། གཉིས་ཆ་ལོག་གཅིག་ནི་གང་གནང་གི་ཡིན་ནའི་གནང་ཚར་བ་རེད། ད་ཕེབས་འགྲོ་ཉེ་རེད། གཅིག་ནི་ག་རེ་གནང་དགོས་ཡོད་ནའི་ལས་གནང་ཡག་གི་ནུས་པ་ཡོད་པ་ཅིག་བྱས་འབྱུང་འགྱུར་ཡར་ཞབས་སྟེགས་སྒང་ཕེབས་ཡག་རེད་འདུག་བ། འདི་རེད་གནས་སྟངས། ང་དེ་ལ་ཡ་ཞེན་ཁོག་བྱས་ནས་ཕར་བྱས་ཚུར་བྱས་ག་གེ་བྱེད་དགོས་གི་མེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་ཅིག་ཡང་ཅིག་བསམ་བློ་གཞན་པ་རུ་བཏང་བྱས་ཅིག་བཤད་ཡོད་ན་གང་ཤེས། ད་ནི་ཁ་ཤས་ཅིག་གིས་ད་ཁྱོད་ར་བཟི་ཤག་འདྲ་བོ་ཞིག་ལབ་འདུག་གང་ཤེས། ང་ཆང་ཁ་ལ་མ་བཏུང་བ་ལ་ཡ་ཨ་ནི་ར་བཟི་ཡ་དེ་ག་འདྲས་ཟེར་ན་གོ་ཚོད་མི་འདུག་འོ་དེ་ཡིན། དེ་ལ་དེ་ཇ་ཞིམ་པོ་ཡོད་དེ། འོ། ང་དེ་འདྲས་ཅིག་རེད། ད་ངས་དངོས་གནས་དྲང་གནས་ཀྱི་ང་རང་གི་བསམ་ཚུལ་ལ་ཡ། སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་ཕྱོགས་གཅིག་གི་ཟམ་གདོང་རིན་པོ་ཆེ་གིས་འདས་ཟིན་པའི་བཀའ་སློབ་གནང་རྒྱུ་མང་པོ་ཅིག་ཡར་མར་ཅིག་བསྒྲིགས་ནས་དཔེ་ག་རེ་ཟམ་གདོང་བླ་མ་ཅིག་བྱས་མ་བྱས་ཁོ་ཅིག་བྱས་ཤག་འགྲིག་མི་འདུག་ཡས་འགྲིག་མི་འདུག་ཟེར་ཅིག་གསུང་གི་འདུག་ད་འདི་ལ་དངོས་གནས་དྲང་གནས་ངའི་ངོས་ནས་ད་ཁོ་རང་ཚོའི་སྟོན་རྒྱུ་བརྙན་ཐུང་འདི་གས་མར་ཅིག་ཁོ་རང་རྣམ་པ་ཚོའི་སྟོན་རྒྱུ་བརྙན་ཐུང་འདི་གས་མར་ཅིག་ལྟ་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཟམ་གདོང་རིན་པོ་ཆེ་ལ་ཡ་ང་ནི་ཅིག་དད་སེམས་ཆེར་ཆེར་འགྲོ་གི་འདུག་ཟམ་གདོང་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གི་བློ་ཡི་རྩལ། ཅིག་དགོངས་པ་བཞེས་ཕྱོགས་དེ་ཚོ་དངོས་གནས་དྲང་གནས་དེ་འདྲས་ཅིག་འདུག་ཨ་བསམ་ཟེར་ཅིག་ང་ནི་དད་སེམས་ཆེར་ཆེར་འགྲོ་གི་འདུག་ཅེས་ཞུ་ཡ་ཡིན། ད་དེ་སུ་ལ་ཕོག་གི་ཡོད་ནའི་ལས་ང་ལ་ག་གེ་བྱས་མེད། འོ་དེ་བདེན་པ་ཡིན། ཟམ་གདོང་རིན་པོ་ཆེ་གིས་འདུག་བ་ཅིག་གསུང་བཞིན་ཡོད་འདི་འདྲའི་བརྙན་ཐུང་འདི་འདྲས་འདུག་འདི་ནང་ལོགས་ལ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ཁྲིམས་ཞིབ། ཁྲིམས་འདི་བཅའ་ཁྲིམས་འདི་བཟོ་ཡ་དེ་གི་སྐུ་དབང་ཆ་ཚང་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཁྲིམས་བཟོ་ལྷན་ཁང་ལ་ཡོད་རེད་ཅེས་གསུངས་པ་བཅས་འདུག་ཁོ་རང་ཚོ་ལ་ཡོད་མ་ཐུབ་པའི་ཅིག་འོས་ཤོག་བླུག་མཁན་ལས་ལྷག་བསྡད་པ་དེ་འདྲ་ཡོད་མ་རེད་གསུངས་དེ་གསུང་གི་འདུག་དེ་བདེན་པ་རེད། ཁྲིམས་བཟོ་ལྷན་ཁང་ལ་ཡོད་པ་རེད། བདེན་པ་རེད། ད་དེ་ནས་འདི་དང་འབྲེལ་བའི་དེ་འདྲ་མང་པོ་ཁ་ཤས་ཤིག་འདུག་ག་འདྲས་ཉན་པ་ཡིན་ན་ལས་ཏག་ཏག་ད་ག་རང་ཐེ་ཤག་ཞེས་ཞུ་ཡ་ཡིན། ད་ངས་ད་རེས་གནད་དོན་འདི་འབྱུང་རྩ་ལྟེ་བར་དེ་ཅེས་ག་ཟེར་རེད། བོད་ལ་སྔོན་མ་གླིང་གེ་སར་རྒྱལ་པོའི་དམག་སྐོར་ཞེ་པོ་བཤད་འདུག་བ། དམག་གི་དམག་འཐབ་སྐོར་ལ་ཡ། གླིང་གེ་སར་རྒྱལ་པོ་རྦད་ཀ་ལ་ཡ་ཅིག་གླིང་གེ་སར་རྒྱལ་པོའི་རྒྱལ་ཁམས་དེ་རྦད་ལྷིང་འཇགས་ནུས་པ་ཅན་ཡག་པོ་དེ་འདྲ་ཞིག་གནས་ཐུབ་ཡ་དེ་ཨ་ཁུ་ཁྲོ་ཐུང་རེད་ཟེར་བྱས། སྐད་གྲགས་ཆེན་པོ་ཆགས་ཏེ་ཨ་ཁུ་ཁྲོ་ཐུང་རེད། ཨ་ཁུ་ཁྲོ་ཐུང་གིས་ཁྲམ་མ་བཅུག་པ་ཡིན་ན། ཨ་ནི་གླིང་གེ་སར་རྒྱལ་པོ་གི་གཟི་བརྗིད་སྟོན་ཐུབ་ཀྱི་མ་རེད། གླིང་གེ་སར་རྒྱལ་པོ་གི་ཨ་ནི་སྡེ་ཁུངས་དེ་གི་ཨ་ནི་དེ་འདྲའི་སྟོབས་ཆེན་ཅིག་ཚགས་ཚུད་པོ་དེ་འདྲ་ཡག་པོ་ཞིག་གནས་ཐུབ་ཀྱི་ཡོད་མ་རེད། བྱས་ཙང་འོ་འདི་འདྲ་བོ་ཅིག་ད་རེས་སྤྱི་འཐུས་རྣམ་པ་ལས་ཐོག་སྐབས་16པའི་སྤྱི་འཐུས་རྣམ་པ་ཚོའི་ངོས་ནས་འདུག་སེ་གནང་ཤག་བསམ་གྱི་འདུག་ད་དེ་མ་ཞུ་རང་ཞུ་རེད་ཤག་ད་རེས་ད་ཉི་མ་ཞིག་རག་མི་འདུག་བ། སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཨ་ཁུ་ཁྲོ་ཐུང་འདྲ་བོ་ཞིག་གནང་བཞག་ཤག་ད་དེ་ལེགས་བཅོས་གནང་ཡ་དེ་སྤྱི་འཐུས་རྣམ་པ་ཚོ་ལ་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ལ་ཡ་སྐུ་དབང་ཡོད་པ་དེ་ཁྲིམས་བཟོ་ཡ་བཟོ་ཆོག་པ་དེ་སྤྱི་འཐུས་རྣམ་པ་ཚོའི་སྐུ་དབང་རང་ཆས་སུ་ཡོད་པ་དེ་ཁྲིམས་བཟོ་ལྷན་ཁང་གི་ཁྲིམས་བཟོ་ཡ་དེ་ཁྱེད་རང་རྣམ་པ་ཚོའི་སྐུ་དབང་རེད། ཁྱེད་རང་རྣམ་པ་ཚོའི་གི་ཁྲིམས་དེ་ཁྱེད་རང་རྣམ་པ་ཚོའི་འདོད་པ་གཞིར་བཟུང་བྱས་བཟོས་གནང་མདོག་ཁ་པོ་མ་རེད། བོད་མིའི་ཆབ་འབངས་ལ་ཡ་གཟིགས་ཀྱི་གཟིགས་ཀྱི་འདིའི་བདེ་སྡུག་དང་དྲང་ཚུགས་བརྟན་པོ་ཡོད་མ་ཡོད་ཐོག་ལ་ཡ་ཅིག་བཟོས་གནང་གི་གྱུར་པ་འདི་གཅིག་རེད། ཁྱེད་རང་རྣམ་པ་ཚོས་ཁྲིམས་བཟོས་ཁྲིམས་འཆར་གཏན་ལ་འཁེལ་ཚར་བའི་རྗེས་ལ་ཡ་ཁྲིམས་འདིའི་འོག་ལ་ཡ་ཁྲིམས་འདིའི་འོག་ལ་བསྡད་བྱས་ཕྱག་ལས་གནང་དགོས་ཀྱི་ཡོད་པ་དེ་ཁྱེད་རང་རྣམ་པ་ཚོས་མཁྱེན་གྱི་ཡོད་ཤག་རེད། སྤྱི་འཐུས་དང་ཁྲིམས་ཞིབ་དང་ཁྲིམས་བཟོ་ལྷན་ཁང་ཚང་མ་ལོ་འདིའི་འོག་ལ་ཡ་འགྲོ་དགོས་ཀྱི་རེད། དེ་ལས་བརྒལ་བའི་ཐོག་ནས་ཐག་གཅོད་གནང་ཆོག་གི་མེད་པ་དེ་ཁྱེད་རང་ཚོས་མཁྱེན་གྱི་རེད་བ། གང་ཡིན་ཟེར་ན་ཁྲིམས་སྤྱི་འཐུས་རྣམ་པ་ཚོས་བཟོས་གནང་རྒྱུ་རེད། ད་དེ་ལ་ཡ་ཅིག་ཁྲིམས་ལ་ཁྲིམས་ཀྱི་རང་བཞིན་ནས་ཚོ་ཅིག་ལྟ་དགོས་ཀྱི་ཡོད་ས་རེད། ཚིག་གསུམ་ལ་ག་ཅིག་ཡང་ཅིག་ཁྲིམས་ལ་ཡ་ཕར་ཅིག་སྤྱི་སྤྱོད་སུ་གང་ཅི་འདྲ་ཟེར་དེ་འདྲས་ཀྱི་ཕར་ར་ཞིག་ཁྲིད་ཚུར་ར་ཞིག་ཁྲིད་དེ་ག་ཅིག་གི་འདུག་བ། ག་རེ། གདན་སའི་དཔེ་ཆ་ཁྲིད་ཁྲིད་འགྲོ་ཅིག་ཕར་ཚུར་འཐེན་བྱས་བྱུག་ཅིག་བྱས་ནས་བྱས་སྐད་ཡོད་ས་མ་རེད། གང་རུང་བཞི་གསུམ་པ་ང་ནི་གསལ་པོ་ཞིག་ཀྱང་ཅིག་གང་རུང་བཞི་གསུམ་པ་ཚང་མ་རོ་སྒུག་མི་འདུག་དེའི་ནང་ལོགས་ནས་གང་རུང་གཅིག་སུ་ཤོག་ཟེར་བ། རེད་བ། ཕུར་བུ་དང་དོན་གྲུབ་དང་བཀྲ་ཤིས་དང་བསམ་གྲུབ་ནང་ལ་གང་རུང་ཞིག་ཟེར་དུས་པ། དེའི་ནང་ལོགས་ནས་ཕུར་བུ་དང་བཀྲ་ཤིས་དང་དོན་གྲུབ་དང་བསམ་གྲུབ་ཚང་མ་ཤོག་མ་རེད་འདུག་བ། གང་རུང་ཞིག་རེད་འདུག་བ། ད་འདི་ཁྱེད་རང་ཚོའི་ཚིག་ཟིན་དེ་གཟིགས་གི་གཟིགས་གི་ལ་ཡ་ཨ་ནི་རྙོག་དྲ་ལངས་པ་ཅིག་རེད། ད་ཨ་ཁུ་ཁྲོ་ཐུང་ནང་བཞིན་ཅིག་ཡར་མར་དཀྲུག་པ་ཅིག་ཆགས་ཤག་སྤྱི་འཐུས་རྣམ་པ་ཚོ་ངོས་ནས་ཐུགས་རྗེ་གཟིགས། འདི་ད་འདི་ལ་ཡང་ད་ལྟ་འདི་ལ་ཡང་རྙོག་དྲ་ཆེ། འདིའི་ཐོག་ལ་ཡང་ཕྱོགས་གཉིས་ནས། ཕྱོགས་གཅིག་ནས་ད་ཕྱོགས་གཉིས་འདྲ་པོ་ཆགས་བསྡད་ཤག་ང་རང་མཐོང་ཚུལ་དང་ང་དཔྱད་པ་བྱས་གལ་ཤིང་མེད། ཁ་ཤས་ཅིག་གིས་དཔྱད་པ་བྱེད་ཡོད་ཤག་ཞེ་པོ་ཅིག་བཤད་འདུག་བ། གང་ལྟར་ངའི་མཐོང་ཚུལ་ལ་ག་རེ་མཐོང་འདུག་ཟེར་ན། ག་ཚོད་རེད། བོད་སྐད་ཡ། རན་མ་རན། འོས་མ་འོས་ཀྱི་མཚམས་མཚམས་དེ་འདྲ་ཅིག་ནས་འདི་བྱེད་ཀྱི་འདུག་ ཕྱོགས་གཅིག་པའི་ཞེ་པོ་ཅིག་གི་ནོར་འཁྲུལ་ཆེན་པོ་བཟོས་ཤིང་། ད་དོན་དག་རྡོག་རྡོག་གནང་ཡ་དེ་སྤྱི་འཐུས་རྣམ་པ་ཚོས་གནང་བ་རེད། ཨ་ནི་ཉེས་པ་འདྲ་པོ་བཟོ་རེད་ག་ཚོད་ནག་ཉེས་འདྲ་པོ་དེ་ཁོ་གཉིས་གཉིས་ལ་ཡ་ཕར་གཡོགས་འདུག་བ། ད་སྤྱི་འཐུས་རྣམ་པ་ཚོས་ཕྱག་ལས་གནང་ཕྱོགས་ཐོག་ནས་ཨ་ནི་གཡོག་ཡ་དེ་ཕར་ད་ལྟའི་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་འབྱུང་འགྱུར་གྱི་སྲིད་སྐྱོང་ཁོང་སྤེན་པ་ཚེ་རིང་ལགས་རེད་པས། སྤེན་པ་ཚེ་རིང་ལགས་ཁོང་རྣམ་གཉིས་ཀྱང་ཕར་སླེབས་ཤག་ད་དེ་ནས་ཕར་ཁྱབ་ཐུབ་པ་འདི་གི་ཕྱོགས་གཏོགས་ཅིག་བཟོས་བྱས་ཕར་ཚུར་བཟོས་ནས། ད་ཕྱོགས་གཏོགས་ཀྱི་དབྱེ་བ་རེ་ཅིག་ཕྱེ་ནས་བས་ད་མི་འདྲ་ལས་ཀ་ཐོས་པ་ལུང་པ་གང་ཅིག་བྱས་ཤག་ཤག་བྱས་བྱེད་ཀྱི་འདུག་ད་འདི་བཟོ་མཁན་འདི་ལས་ཐོག་སྤྱི་འཐུས་སྐབས་16་པའི་ལས་ཐོག་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཆགས་པ་རེད་པ། འདི་དགོངས་པ་བཞེས་དགོས་འདུག་ད། ད་རྙོག་དྲ་རོགས་རེ་བྱེད་ཡ་ལ་ཨ་འདི་ནས་མ་ཨ་འདི་རེ་རེ་རེ་དགོངས་པ་ཞུས་བྱས་འགྲོ་ཤག་རེད་ད། འོ་འདི་རེད། ད་འདི་གཙང་མ་བཟོ་ཡ་ལ་ཡ། ད་དེ་འདྲའི་འདི་ནང་ལོགས་ལ་ཡ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཕ་གིའི་ཚོགས་འདུ་ལ་ཡོད་རེད་ཟེར། ཕ་གིའི་ནང་ལོགས་ལ་ཡ་ལག་པ་བརྐྱངས་ན་བརྐྱངས་ཆོག་གི་མ་རེད། ལན་བྱས་ན་བྱེད་ཆོག་གི་རེད། བཤད་ཆོག་གི་རེད་ཟེར་གསུང་གི་འདུག་སྲིད་སྐྱོང་མཆོག་ངོས་ནས། ད་སྲིད་སྐྱོང་མཆོག་འབུམ་རམས་རེད། ཁྲིམས་ལུགས་ཐོག་ནས་འབུམ་རམས་རེད། སྲིད་སྐྱོང་མཆོག་ངོས་ནས་ཨ་ནི་ཅིག་སྤྱི་འཐུས་རྣམ་པ་ཚོས་ཀྱི་ཁྲིམས་བཟོ་ལྷན་ཁང་རེད། ཁོ་རང་ཚོས་ད་ལྟའི་བོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ཡག་ག་མཁྱེན་གྱི་ཡོད། བྱས་ཙང་ཁོ་རང་ཚོས་གང་གསུངས་པ་ད་ག་རང་སྒང་ལ་ཡ་འདུག་བྱས་ཉན་བྱས་ཞུ་བ་ཡིན་གསུང་གི་འདུག་ད་གང་ལྟར་ཀྱང་འདི་ཚོ་ག་འདྲ་ཡིན་ན་མིན་ན་ད་འདི་ཕྱོགས་གཉིས་ཀྱི་སྐད་ཆ་མ་རེད། དེ་ཕྱོགས་གཉིས་འདྲ་པོ་བཟོས་མ་རེད། ད་བཟོ་མཁན་དེ་ཚོས་ཁྱེད་རང་ཚོ་ལས་ཀ་མེད་རྒྱུ་འདྲ་པོ་ཅིག་མ་བྱེད་ད། ང་རང་ཚོ་སྤྱི་པའི་ཐོག་ལ་བསམ་བློ་བཏང་བྱས་བྱེད་རོགས་ཞེས་ད་ཞུ་ཡ་ཡིན། ང་རང་ཚོའི་ངོས་ནས་དེ་རིང་གི་འདི་ཐག་གཅོད་འདི། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕར་ཡོད་དམ་མེད་ངས་བཤད་ཐུབ་མེད། ད་ང་རའི་ངོས་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕར་བཅར་དགོས་ཡ་གང་ཡང་མི་འདུག་བསམ་གྱི་འདུག་ཨོ་ཚོགས་དེ་ག་ཚོད་སྤེན་པ་ཚེ་རིང་ལགས་ཕྱོགས་གཏོགས་རེད་ཟེར་བྱས། འདི་གས་ག་ཚོད་ལས་བྱེད་ཟུར་པ་དང་ཁྲིམས་ག་ཚོད་བྱེད་ཟུར་པ་དང་འདི་གས་ཚོགས་བཅར་དགོས་ཡ་མི་འདུག་འདི་གཉིས་ཕར་བཞག་བཞག་ཞུ། སྲིད་སྐྱོང་བློ་སེང་གེ་ལགས་དང་ཕར་བཞག་སྤེན་པ་ཚེ་རིང་ལགས་ཕར་བཞག་དཀྱིལ་དེ་ནས་མར་ནང་ལོགས་ནས་སྤུ་བཏོན་བྱས་ག་རེ་སུ་རེད་ཟེར། མར་ནང་ལོགས་ནས་སྤུ་བཏོན་ཡོང་དུས་ཙམ་པ། སྤྱི་འཐུས་དེ་གས་རེད་དེ། སྤྱི་འཐུས་དེ་གས་རྡོག་རྡོག་སྤྱི་འཐུས་ཞིག་འདུག་བ། སྤྱི་འཐུས་དེ་གས་རེད་བ། ད། མི་བྱེད་དགུ་བྱེད་ཟེར་ནས་ད་ཅེས་མ་གནང་དགུ་གནང་གནང་མཁན་དེ་སྐབས་ཐོག་སྤྱི་འཐུས་རྣམ་པ་ཁོ་རང་ཚོ་རེད། ད་ཁོ་རང་ཚོས་ཀྱི་ད་ལྟ་དཀྱུས་མ་དུ་མ་སོང་ནས་ཡོད་པ་རེད། སྤྱི་འཐུས་རྣམ་པ་ཚོས་བཟོས་འཇོག་གི་ཁྲིམས་སྒྲིག་གི་ཆ་གཅིག་ལ་གཟིགས་ཆ་གཅིག་ལ་མ་གཟིགས་པ་ཅིག་བྱས། ཨ་ནི་ཐག་གཅོད་གནང་བ་རེད། གནང་ཡས་དེ་སྤྱི་འཐུས་ཚང་མ་ལོག་ལ་ཞུ་ཐུབ་པ་ཟེར་མཁན་མེད་པ་རེད། སྤྱི་འཐུས་རྒྱུན་ལས་11་གི་ངོས་ནས། ཨ་ནི་ད་ཨིན་ཇི་ནང་བཤད་ན་ཨི་གོ་ལབ་རེད་བ། ཨི་གོ། བོད་སྐད་ནང་བཤད་ན་སོ་སོའི་ང་རྒྱལ་སོང་བ་རེད། སྤོབས་པ་ཟེར་བ་རེད། འདིའི་གཞན་དབང་ལ་ཕྱིན་བྱས། ཆེན་པོར་རློམ་པའི་རང་ཉིད་ཆེན་པོར་མཐོང་བའི་བློ་སྐྱེས་ནས། བློ་འདི་མ་སྟངས་འཛིན་གྱི་བྱེད་མ་ཐུབ་བྱས། ག་པར་ནོར་འདུག་ག་རེ་བྱས་འདུག་ཁྲིམས་གཞི་ནང་ལོགས་ཁྲིམས་ཀྱི་ནང་ལོགས་ལ་ཡ། སྤྱི་འཐུས་ལྷན་ཚོགས་འདི་ཟླ་བ་6་ནང་ཚུད་ལ་ཡིན་གཅིག་མིན་གཅིག་ཚོགས་དགོས་ཀྱི་ཡོད་པ་དེ་ཟེར་གྱི་ཡོད་རེད། ཚོགས་ནས་ཨ་ནི་ག་རེ། མི་ཆ་མ་ཚང་པ་ཡིན་ན་དུས་ཡུན་བདུན་ཕྲག་གཅིག་ཀྱང་དང་། ཡང་ན་དེའི་རྗེས་ལ་ཕར་འགྱངས་བྱས་འདི་འདྲས་ཀྱི་ཆ་རྐྱེན་བཞག་འདུག་བ། སྤྱི་འཐུས་ཀྱི་འདི་ནང་ལོགས་འདུག་བ། ཁྲིམས་གཞི་ནང་འདུག་བ། ད་འདི་ཁ་ཤས་ཅིག་ལ་ཡང་ལག་བསྟར་གནང་། ཁ་ཤས་ཅིག་ལག་བསྟར་མ་གནང་། དེ་འདྲ་འདི་ཡང་ཁྱད་མཚར་ཚ་པོ་རུ་ཅིག་མཐོང་གི་འདུག་བ། སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་ཉེས་པ་འབབ་དུས་ཙམ་པ་ལ་འདི་གས་ལ་གཟིགས་ཐུབ་པ་ཞིག་དང་། ཡང་ན་ཡུ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་འདི་གནང་དུས་ཙམ་པ་གཟིགས་མ་ཐུབ་དེ་ཡང་ཁྱད་མཚར་ཚ་པོ་ཞེ་པོ་མཐོང་འདུག་བྱས་ཙང་ངས་སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་ཨེ་འདྲས་བྱས་གཟིགས་ཀྱི་འདུག་ཟེར་ཏེ། མིག་གཅིག་ལྟ་མིག་གཅིག་བཙུམ་བྱས། སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་མཚོན་པ་ཡིན་ན་ཡུ་རོབ་སྤྱི་འཐུས་ཚང་མའི་ནང་ལོགས་ནས་གཟེངས་སུ་ཐོན་པ་བོད་པའི་རྩ་དོན་གྱི་དོན་དག་ལ་ཡང་ཕྱག་ལས་གནང་མཁན་དཔེ་དེ་ཡོད་ན་མེད་ན་ཅིག་རེད་བ། རྒན་ཐུབ་བསྟན་དབང་ཆེན་ལགས། ཚོགས་འདུ་དང་པོ་ལ་ཡང་བཅར་མ་ཐུབ་ཡ་དེ་སྤྱི་འཐུས་ཕ་གིའི་ཚོགས་འདུ་ཚོགས་པའི་དུས་འདི་གཅིག་སྤྱི་འཐུས་མི་གཅིག་གིས་ཕ་གིའི་ཚོགས་བཅར་ཞུས་པ་ལས་གྲུབ་འབྲས་རྦད་ག་ལྡབ་བཅུ་ཕྲག་མང་པོ་ཤུགས་ཆེ་བ་ཡུ་རོབ་རྒྱལ་ཁབ་20་ལྷག་ནང་ལོགས་ལ་ཡ། རྒྱ་མིའི་གཞུང་ཚབ་ཡོད་དོ་ཅོག་འདྲ་པོ་ཅིག་ཨ་ནི་བ་ཅིག་ས་གནས་ཀྱི་གཞུང་ཚབ་ས་གནས་ཀྱི་ལས་ཁུངས་ཡོད་དོ་ཅོག་འདྲ་པོ་ཅིག་ལ་ཡ་རྦད་ག་ཕེབས་སོང་བ། ད་འདིའི་དུས་ཡུན་འདི་དཔེ་ད་ག་ཅི་བྱས་ཟླ་བ་གཅིག་གཉིས་ནང་འགྲིག་ཐུབ་ཡ་མེད་པ་རེད། འདི་ལོ་ནས་ལོ་གོང་དུ་འགྲིག་ཕར་ཕྱོགས་མང་པོ་ཅིག་ལ་བསྟུན་བྱས་འགྲོ་དགོས་རེད་བ། འདི་སྤྱི་འཐུས་ཀྱི་ཚོགས་འདུའི་སྒང་ཐུག་བསྡད་ཡ་རེད། དེ་དུས་དུ་མ་བཅར་ཐུབ་ཡོད་མ་རེད་བ། ད་དེ་མ་ཐུབ་ཅིག་རེད། དེ་ཕྱིར་ལ་ཡ་ནད་ཡམས་ཀྱི་རྐྱེན་བྱས་བྱས་གཞན་དབང་སྟབས་བསྟུན་རེད། ལོག་ཌའུན་ཆགས་པ་རེད། ལོག་ཌའུན་འགྲོ་ཆོག་གི་ཡོད་མ་རེད། འདི་ལ་ཡ་བཅར་མ་ཐུབ་ཙམ་པ་རྒན་ཐུབ་བསྟན་དབང་ཆེན་ལགས། སྤྱི་འཐུས་རྣམ་པ་ཁྲིམས་འཆར་ནས་བརྒལ་ནས་ཨ་ནི་གནས་དབྱུང་བཏང་ཡིན། ཁྲིམས་དང་འགལ་བཞག་བྱས་བྱས། འདི་གཟིགས་ཐུབ་རེད་བ། ཁྱེད་རང་ཚོས་གཟིགས་ཐུབ་འདུག་འདི་གཟིགས་ཐུབ་ཀྱི་ཡོད་ན་གཞན་པའི་ཕ་གི་ག་རེ་བྱས་ནས་གཟིགས་ཐུབ་ཡོད་མ་རེད་ཞེས་བྱས། རེད་བ། ཕྱོགས་གཅིག་ལ་ཚུགས་དགོས་ཀྱི་རེད། ཕྱོགས་གཅིག་ལ་ཚུགས་དགོས་ཀྱི་མེད་པ་འདྲ་བོ་ཅིག་ད་འདི་ཁྱད་མཚར་ཚ་པོ་ཞེ་པོ་འདུག་བྱས་ཙང་མ་གནང་གོང་ན་སྤྱི་འཐུས་རྣམ་པ་ཚོས་གནང་བཞག་མ་བྱུང་གོ་བྱུང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འབྱུང་གི་འདུག་ད་མ་ཡོང་གོ་ཡོང་འདྲ་མ་འདྲ་མ་ཡོང་པའི་ཆེད་དུ་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ད་རེས་སྤྱི་ཟླ་5་པའི་ཚོགས་འདུ་འདིའི་སྒང་ལ་ཡ་ཁྱེད་རང་རྣམ་པ་ཚོས་ཐག་གཅོད་ནོར་བའི་སྤྱི་འཐུས་ལྷན་ཚོགས་ལ་ཞུགས་མེད་ད། སྤྱི་འཐུས་རྒྱུན་ལས་ཚོས་ཀྱི་དབུ་སྐོར་ཞུས་པ་ལྟ་བུ་ཅིག་འདིའི་འོག་ལ་སྤྱི་འཐུས་རྣམ་པ་ཚོས་ཕེབས་བྱས་ཐག་གཅོད་གནང་རྒྱུ་འདི་ཕྱིར་འཐེན་གནང་དགོས་ཀྱི་འདུག་ཁྲིམས་ཞིབ་པ་རྣམ་པ་ཚོའི་ངོས་ནས་བཅད་ཁྲ་ཕར་བཏང་གནང་བ་འདི་ལ་ཡང་ནོར་འཁྲུལ་དམིགས་བསལ་ངས་ནི་གང་ཡང་མཐོང་གི་མི་འདུག་ཏག་ཏག་ཁོ་རང་ཁྲིམས་སྒྲིག་གཞི་གཞིར་བཟུང་ཅིག་བྱས་བཏང་གནང་འདུག་བ། ད་ཁྲིམས་ཞིབ་པ་གང་རུང་ཞིག་རེད་མ་གཏོགས་པའི་ཁྲིམས་ཞིབ་པ་དུས་གཅིག་ལ་འབུལ་ཡག་གི་དབང་ཚད་དེ་སྤྱི་འཐུས་ལྷན་ཚོགས་ལ་ཡང་མི་འདུག་བ། དེ་དང་པོ་འོ་ན་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་འགྱུར་བ་དང་། ཚོགས་འདུ་གཅིག་ལ་ཁྲིམས་འགྱུར་བ་དང་འདི་གཏན་ལ་ཕབ། ད་སྲིད་སྐྱོང་ཡིན་ན་ད་དེ་ཁོ་རང་ཚོས་མཚན་རྟགས་བསྐྱོན་དེ་གཏན་ལ་ཕབ་ཚར་བའི་རྗེས་ལ་རྗེས་མ་གི་ཟླ་བ་6་ཡིན་ན་ག་དུས་ཡིན་ན་དེ་ནས་ལག་བསྟར་བྱེད་དགོས་ཀྱི་རེད་བ། དང་པོ་ཁྲིམས་འགྱུར་བ་དང་གཞི་ནས་ལས་ཀ་བྱེད་དགོས་རེད་བ། ཁྲིམས་འགྱུར་བ་མ་བཏང་པ་ལ་ཡ་ཨ་ནི་ཐག་གཅོད་ངེས་ལ་བྱས། ཁྲིམས་རྗེས་ལ་འགྱུར་བ་བཏང་དེ་འདྲ་བྱེད་དུས་ཙམ་པ་རྙོག་དྲ་མ་ཡོང་དགོས་ཡོང་ཡོང་གི་རེད་དེ། རྙོག་དྲ་འདྲ་མ་འདྲ་ཡོང་གི་རེད་དེ། འོ་དེ་རེད། ཅེས་ཁོ་ཚོ་རེད། ཁོ་གི་ལས་ཀ་ཁོ་ཚོ་རེད། སྒྲིག་གཞི་དེ་རྗེས་ལ་བཟོས། ལས་ཀ་དེ་སྔོན་ལ་བྱེད་དུས་པ་ཨ་ནི་རྙོག་དྲ་ཡོང་གི་རེད། བྱས་ཙང་འདིའི་རིགས་དེ་བྱུང་ཚར་བ་ཚར་བ་རེད། ཕྱིན་ཆད་འདི་རིགས་མ་ཡོང་པའི་ཆེད་དུ་སྤྱི་འཐུས་རྣམ་པ་སུ་ཡིན་ནའི་ལས་དེ་གཟབ་གཟབ་གནང་དགོས་ཀྱི་འདུག་དམིགས་བསལ་གྱི་ད་ལྟ་ད་འདི་འདི་གསུང་གི་འདུག་ད་ཁ་ཤས་ཅིག་གིས་ད་རེས་ཀྱི་སྤྱི་ཟླ་5་པའི་ཚོགས་འདུའི་སྒང་ལ་ཡ་སྤྱི་འཐུས་རྣམ་པ་ཚོས་གས་ཚོགས་ཐུབ་མ་རེད། ད་དེ་ནས་ཕར་མི་ཡིན་ན་ཞིག་འདི་བསྐོས་ཡོད་རེད། འདི་བསྐོས་ཡོད་རེད། འདི་བསྐོས་ཡོད་རེད་ཞེས་བྱས། ད་དེ་འདྲ་ཡིན་ཡིན་མདོག་ཁ་པོ་མ་རེད། རེད་བ། འདི་འདྲ་བྱས་པས་ན་དེ་འདྲ་ཁྱད་མཚར་ཚ་པོ་བྱས་འདུག་ད་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཡག་ཤོས་འདི་ཁྱེད་རང་ཚོའི་ཁྲིམས་ཀྱི་ཆ་ཚན་གཅིག་ལ་གཟིགས། ཆ་ཚན་གཅིག་ལ་མ་གཟིགས་བྱས། འདས་ཟིན་པའི་ཁྱེད་རང་ཚོས་ཐག་གཅོད་གནང་རྒྱུ་གཅིག་ལ་འདུག་གཟིགས། ད་ལྟའི་གི་འདི་ལ་མ་གཟིགས་བྱས་ཞུ་རྒྱུ་བྱོས་ར། འདི་ག་གཉིས་ཆར་ལོ་གི་གཟིགས་མེད། ག་དུས་ང་ཚོས་འདི་གས་ནོར་འདུག་བ་བསམ་པ་བྱས་བྱས། དངོས་གནས་དྲང་གནས་སེམས་ཀྱི་གཏིང་ལ་ཡ་དབུལ་བཞག་བྱས། རེད་བ། སོ་སོའི་གི་ཨི་གོ་བརྗོད་པ། ཨི་གོ་སོ་སོའི་གི་ང་རྒྱལ་དེ་མར་བཅག་ནས་དམངས་ལ་ཞབས་ཕྱི་ཞུ་ཡག་གི་བསམ་བློ་དེ་ཤུགས་ཆེར་བཏང་བྱས་ཨ་ནི་གཅིག་ཐག་གཅོད་གནང་རོགས་གྱིས་ཞེས་ངས་རེ་སྐུལ་ཞུ་གི་ཡོད། སྤྱི་འཐུས་དེ་ཁྲིམས་ཞིབ་པ་རྣམ་པ་ཚོ་ཡ་གདན་འདྲེན་ཞུ་རོགས་གནང་། བྱུང་ན་30། མ་བྱུང་ན་གཉིས་ཡ་གདན་འདྲེན་ཞུ་རོགས་གྱིས། མ་བྱུང་ན་གཉིས་ཡ་གདན་འདྲེན་ཞུ་རོགས་གྱིས། ད་ཁྱེད་རང་ཚོའི་འདོད་པ་ནང་བཞིན་བྱས་གཅིག་མ་ཡིན་པ་བྱས་གཉིས་ཡ་བསྐོ་རོགས་གྱིས་རང་འཇགས། འདི་སྤྱི་ཚོགས་ཀྱི་དཀའ་ངལ་སེལ་འགྲོ་གི་འདུག་འོ་དེ་ཡིན། དེ་མ་གཏོགས་པའི་སྲིད་སྐྱོང་བློ་བཟང་སེང་གེ་ཁོ་ཚོ་ཕར་གཅིག་བྱས། སྤེན་པ་ཚེ་རིང་ཁོ་ཚོ་ཚུར་གཅིག་དང་སྤྱི་ཚོགས་དུམ་བུ་གཉིས་ལ་དང་སྤྱི་འཐུས་སྤྱི་ཚོགས་ཚོ་རུ་རུ་སུ་ཉན་རེད་མ་ཤོད་པའི་དུམ་བུ་གཉིས་ལ་བཏང་མཁན་སྤྱི་འཐུས་མ་རེད་བ། སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་ཨ། ཐུགས་རྗེ་ཆེ། འོ་ད་ག་ཡིན། ཐུགས་རྗེ་ཆེ་གནང་། ད་དེ་མང་པོ་རུ་ཆགས་སོང་། ད་ལྷན་རྒྱས་ཚོ་ཐུགས་རྗེ་ཆེ། དེ་བརྒྱུད་སྐུལ་གནང་རོགས་གྱིས། མི་མང་ག་ཚོད་མང་མང་གིས་ཡར་བསམ་ཚུལ་སྟོན་རོགས་གྱིས་ཞུ་ཡ་ཡིན། དགོངས་པ་བཞེས་བསམ་ཚུལ་སྟོན་རོགས་གྱིས། ཕྱོགས་གཅིག་གཅིག་པོ་ལ་མ་བལྟས་བྱས་ཕྱོགས་གཉིས་ལ་བལྟས་བྱས་བསམ་བློ་བཏང་ནས་དེ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཕྱོགས་གཉིས་ལ་བལྟས་པས་མ་ཚད་པའི་དང་པོ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་རེད་བསམ་བསམ་ཅིག་ལ་ཡ་སོ་སོས་འདི་བྱེད་དགོས་རེད་པ། མི་འདུག་གསུམ་བྱས་འདུག་ཟེར་དངོས་ཡོད་གནས་ཚུལ་འདི་གཅིག་པོ་རེད་ཤག་ཟེར་ན་འགྲིག་མ་རེད། ཕྱོགས་འདི་ཡོད་རེད་པ། ཕྱོགས་འདི་གཅིག་པོ་རེད་ཤག་དེ་མ་འདུག་ཟེར་ན་ཡོང་མ་རེད་པ། ཕྱོགས་གཉིས་ཕྱོགས་ད་ཕར་ད་ཚུར་ད་ག་རེ་འདུག་ཏག་ཏག་འདི་ལ་ཡ་གནང་རོགས་བྱེད་སྐྱབས་བཅོལ་ཞུ་ཡོད། ཐུགས་རྗེ་ཆེ་གནང་། ལགས་སོ། ལྷན་རྒྱས་ཚོའི་ངོས་ནས་འདིའི་ཕར་ཚུར་བརྒྱུད་སྤེལ་གནང་རོགས་བྱེད། མི་མང་གང་མང་མང་ཁྱབ་ཐུབ་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། དེའི་ནང་ལ་ད་མཐའ་མ་དེ་ལ་ཡ། ཨ་རི་དང་དུ་བ་དང་ང་ཚོ་འདྲ་གི་མ་རེད། རྒྱལ་ཁབ་མང་པོ་ཅིག་ལ་ཡ་ཨ་རི་དང་འབྲུག་ལ་ང་ཚོ་ལྟ་ཡ་ཡོད་མ་རེད། ཁོ་ན་ཚང་མ་ལོ་ལ་ཡ་ཝེག་སིན་ཁབ་དེ་རག་ཚར་འགྱོ་རེད། ཨེ་ཤི་ཡ་ལྷག་པར་དུ་རྒྱ་གར་དང་ཡུ་རོབ་ཁུལ་མང་པོ་ཅིག་ལ་ཡ་ད་ལྟ་ཝེག་སིན་ཁབ་དེ་རག་རྒྱུ་རེད། ཁབ་དེ་སོ་སོ་ལ་ཁབ་དེ་མ་རག་བར་དུ་ལ་ཡ་མིས་བྱེད་ཀྱི་འདུག་བསམ་པའི་ལས་ཀ་དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ཕར་འགྲོ་ཚུར་འགྲོ་བྱས་ན་ན་ཚ་འགོས་སོང་ན་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་སོ་སོ་ཙམ་མ་རེད། སོ་སོའི་གི་སྐྱེ་དམན་སྤུ་གུ་ཚང་མ་ལ་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ཁབ་སོ་སོ་ལ་ཁབ་མ་རག་བར་དུ་ཞུ་རོགས་བྱེད་ཞུ་ཡ་ཡིན། གང་ཟེར་ན་ཁབ་རག་རྒྱུ་ཨོ་ཁོ་ལ་ཁབ་བརྒྱབ་ཚར་གལ་ཡོད་མ་རེད། རྩ་བ་ཉིད་ནས་མ་གནང་། ཁབ་རག་རྒྱུ་གི་མི་དེ་ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད་ཤག་མི་དེ་ཁོ་རང་ལ་ཁབ་རག་ཚར་བ་དེ་ཁོ་གི་ན་ཚ་དེ་ཕ་གིའི་ན་ཚ་དེ་བཀྲ་ཤིས་ཀྱི་རྩ་ལ་ཡོད་རྒྱུ་ན་ཚ་དེ་ཚུར་འཁྱེར་ཡོང་དོན་གྲུབ་རྩ་ལ་ཚུར་བཀོད་བཞག་འདུག་ཁོ་ལམ་ཁ་དཀྱིལ་གྱི་པོ་སི་མེན་དང་གཅིག་པ་བྱེད་ཀྱི་འདུག་བྱས་ཙང་ལྷན་རྒྱས་ཚོ་དགོངས་པ་བཞེས་ཏེ་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།